གྲུབ་པ་རྡོ་རྗེ་ཁྱོད་ཀྱིས་མི་ཕྱེད་དང་། དྲིན་གྱིས་ས་ཡི་ལམ། རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ། ལྕེ་གཅིག་ལྕེ་གཅིག་ཚོགས་ལ་སྦྱང་། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་གི་ཕུལ། དཀྱིལ་འཁོར་ལྷ་ཚོགས་མི་ཕྱེད་དང་། དཔའ་བོ་དཔའ་མོ་རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ་རོལ། ལྕེ་གཅིག་ལྕེ་གཅིག་ཚོགས་ལ་སྦྱང་། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་གི་ཕུལ། ཡུམ་རྡོ་རྗེ་ཕག་མོ་མི་ཕྱེད་དང་། རིགས་ཀྱི་མཁའ་འགྲོ་རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ། ལྕེ་གཅིག་ལྕེ་གཅིག་ཚོགས་ལ་སྦྱང་། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་གི་ཕུལ། ཆོས་སྐྱོང་མ་རྒན་མི་ཕྱེད་དང་། དཀྱིལ་འཁོར་མཐའ་སྐྱོང་རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ་རོལ། ལྕེ་གཅིག་ལྕེ་གཅིག་ཚོགས་ལ་སྦྱང་། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་གི་ཕུལ། ཁ་ཁྱབ་ཐུགས་ཀར་མི་ཕྱེད་དང་། སྙིང་གར་ཆོས་ཀྱི་རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ་རོལ། ལྕེ་གཅིག་ལྕེ་གཅིག་ཚོགས་ལ། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་ཕུལ། སྟོང་གསུམ་ཡི་དྭགས་མི་མཇེད་དང་། རིགས་འདི་ནི་ལྷ་འདྲེ་རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ་རོལ། ལྕེ་གཅིག་ལྕེ་གཅིག་ཚོགས་ལ། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་ཕུལ། རིགས་དྲུག་མགྲིན་རིགས་མི་མཇེད་དང་། ལུས་ཀྱི་གི་རིགས་རྒྱན་ཀྱང་མ་ལུས་མགོ་ཡི་ཚོགས་ལ་རོལ། ལ་ལ་ཕྱི་ཡི་ཚོགས་ལ། ལ་ལ་ནང་གི་ཚོགས་ལ་རོལ། ལ་ལ་གསང་བའི་ཚོགས་ལ་རོལ། ལ་ལ་དེ་ཉིད་ཀྱི་ཚོགས་ལ་རོལ། རོ་གཅིག་རོ་གཅིག་ཚོགས་ལ་རོལ། ལྕེ་གཅིག་ལྕེ་གཅིག་ཚོགས་ལ་སྦྱང་། ལ་ལ་དེ་བཞིན་པ། ཕུད་ལྷག་མ་མེད་པར་མཆོད་པ་གི་ཕུལ། ཕུལ། ཕུལ།